Hi, nice to meet you. དེ་རིང་ཁོང་ཚོ་ནམ་རྒྱུན་འདྲ་ཟས་རང་དབང་མར་བཏང་ཁོང་ཚོ་ཡིན་ཅེ། མཐོང་དང་མ། ཡ་ཁྱོད་རང་གཉིས་སྟོན་ཡས་ཆེད་དུ་འདི་ལྟ་ག་སླེབས་དང་ཅེ། ཁོང་ཚོས་ད་ལྟ་ནང་འགྲོ་ས་མེད་ཡོད་དེ་ཡོད་ཚོ་རེད། ད་ཡིན་ཚེ་ང་ཚོའི་སློབ་གྲྭ་ལ་ག་ཚོད་བསྡད་དགོས་ཨ་མ་ཉི་མ་འདྲ་བསྡད་དགོས་རེད། ད་སྒོ་ནང་འགྲོ་མཁན་ཚོ་འགྲོ་ཚར་ཡིན་ཚེ་སོ་སོ་ཕ་བ་མ་གཏོང་། Your name? Hey, your name? Your name? མིང་ག་རེ་ལབ། What's your name? Nana. དང་ས་ཁྱོད་རང་མིང་ག་རེ་ལབ། He's asking. དང་སང་། Babe. ཡིན་ཅེ། Okay. དེ་ག་རེ་ད་སློབ་གྲྭ་དྲན་རེད་ཤག་ང་ཚོ་སྔོན་མ་སློབ་གྲྭ་འདྲ་ཡོད། དེ་ཡིན་ཅེ་སློབ་གྲྭ། ಲೈನ್ ಮಾಡಿ, ಲೈನ್ ಮಾಡಿ, line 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 ಮಾಡಿ, ಲೈನ್ ಮಾಡಿ. അതാ അവിടെ ഇവിടെ നോക്ക്. നടക്ക്, ഫോട്ടോ. ലൈൻ ಮಾಡಿ മക്കളെ, ചപ്പൽ ಹಾಕಿ. ലൈൻ എടുക്ക്, ലൈൻ എടുക്ക്, ലൈൻ എടുക്ക്. ཡ། སིས། ཝ་ཡ་ཝ་ཡ། ད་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 ད། He'll be. Okay. ཨོ་ད་དེ་རིང་དེ་ཉི་མ་ལགས་བཀའ་དྲིན་དངོས་གནས་ང་ཚོ་ད་ཁ་ལ་དབང་པོ་སྐྱོན་ཅན་གྱི་འདི་འདྲའི་ཚོགས་པ་ཅིག་ཡག་པོ་ཅིག་ངོ་སྤྲོད་བྱས་སོང་། ཉི་མ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་ལ་ཡིན་ད་ཁ་ཅིག་སྤྱིར་བཏང་གི་ད་བོད་པ་ང་ཚོ་བོད་ནས་ཕར་གཞིས་ཆགས་ད་མང་པོ་ལྟ་ཡིན་ར་བ། ཡིན་ནའི་ད་བོད་པ་ནང་ལོགས་ལ་ད་བྱེད་མཁན་མང་པོ་འདུག་ར་ཡ། ད་དེ་ལ་ནི་བྱས་འདི་འགྲོ་ཡིན་ན་ད་ག་རེ་དབང་པོ་སྐྱོན་ཅན་ཡིན་པ་ཅིག་གང་ལ་ནི་འདི་འདྲས་མི་འདུག་ཨ་མང་པོ། ཨ་ནི་ཡང་ཉི་མ་ལགས་ཡིན་དངོས་གནས་འདི་ད་ཁུ་ཁུ་འགྲོ་ཅིག་ལ་རེད་ཤི་ར། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་དངོས་གནས། སྤྱི་བཏང་འོང་དེ་ད་དེ་ཉིན་ང་ཚོ་རྒྱལ་བ་རིན་པོ་ཆེའི་གོ་སྟོན་སྐབས་ལ་སྤྱི་བཏང་གི་ང་ཚོ་སྦེལ་ཀོབ་པའི་ལུགས་བདེ་གཉིས་ཀྱི་ཨ་ནི་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཨ་ནི་དེ་ལ་ཡ་ཕྱི་ཟླ་7པའི་གི་ཏ་རིག་16འགྲོ་ཅིག་ལ་ཨ་ནི་དེ་ག་དེ་ལ་ཅིག་ཞལ་ལག་ཅིག་ཉིན་གུང་བཏང་སོང་། དེ་དུས་ཙམ་པ་ད་ང་རང་དེ་དུས་ད་ང་རང་དེའི་གནད་ཡོད་མི་སྣ་ནང་ལ་ཡོད་དུས་ཙམ་པ་ཨ་ནི་དེ་དུས་ཙམ་པ་དེ་ལ་སླེབས་ཡག་གི་གོ་སྐབས་རག་སོང་། དེ་སླེབས་དུས་ཙམ་པ་ང་རང་སེམས་ནང་ལོགས་ལ་ཏིས་ཤིག་གི་ག་ལབ་དགོས་རེད། ད་ཅིག་གི་རོགས་པ་འདྲ་བོ་ཁ་ལག་བཏང་དགོས་འདུག་ན་དེ་འདྲའི་ཅིག་ལ་བཏང་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཅིག་སྐབས་དེ་དུས་ནས་དེ་འདྲའི་ཅིག་དྲན་སོང་། གང་ཡིན་ཟེར་ན་དེའི་ནང་ལོགས་ལ་སྤུ་གུ་མང་ཆེ་བ་འདི་རེད་ཤག་ད་སི་པེ་ཤལ་ཆིལ་ཌེན་ལབ་དགོས་རེད་བ། ད་དེ་ཀླད་པ་ཏག་ཏག་མེད་རྒྱུ། རྐང་ལག་ཏག་ཏག་མེད་རྒྱུ། དབང་པོ་མ་ཚང་རྒྱུ། འདི་སྒང་ལ་ནང་མི་ཡག་པོ་མེད་རྒྱུ། དེ་འདྲའི་འདྲ་བོ་ཅིག་རེད། ཁོ་རང་ཚོ་ལ་ཡང་ཉི་མ་གཅིག་རིང་ག་ཁ་ལག་ཏིག་དམིགས་བསལ་ཅིག་རག་པ་ཡིན་ན་ལ་ཨ་ནི་དགའ་གི་རེད་བ། འོ་དེ་བྱས་བྱས་སྤྱི་བཏང་གི་གཞིས་ཆགས་གཡས་གཡོན་དེ་ཚོ་ལ་ད་ང་ཚོ་བོད་པ་སྦྱིན་པ་བཏང་མཁན་དཔེ་མང་པོ་ཡོད་རེད། དེ་ཡིན་ན་དེ་ཚོའི་རིགས་ལ་ཡང་ཏིག་ཐག་རིང་པོ་དེ་ཚོ་བྱུང་ན་ཡང་དམིགས་བསལ་གྱི་ད་ཅིག་འགྲོ་ཅིག་ང་ཚོ་གི་གཙོ་ཆེ་ཤོས་ཀྱི་བོད་པ་རེད་ལབ་ཡ་ཅིག་འདུག་བ། འདི་ཁོ་ཚོ་གི་སེམས་ནང་ལ་བསྡད་ཡ་ཅིག་དང་དེ་འདྲའི་འགྲོ་ཅིག་གི་ད་འོ་འདི་ང་དེ་འདྲའི་འགྲོ་ཅིག་མཐོང་སོང་། དེ་རིང་རྣམ་པ་གཉིས་ཀྱི་སྒྲོལ་དཀར་ལགས་དང་ད་སྒྲོལ་དཀར་We for Dolkar Family གི་དེ་ལ་འདུག་སེ་བྱས་བྱས་ཨ་ནི་དེ་འདྲ་ཅིག་གི་ག་ལབ་དགོས་རེད། ད་ཉིན་གུང་ལན་ཆི་ཞིག་གི་དེ་གང་ལ་དེ་སྦྱིན་བདག་བྱེད་མཁན་གསུང་རྒྱུ་དེ་དུས་ཙམ་པ་ད་ང་ལམ་སང་སེམས་པའི་ནང་ལ་སློབ་གྲྭ་དེ་ལམ་སང་འཁོར་སོང་། འདི་ཡག་པོ་དཔེ་བྱུང་སོང་། དེ་རིང་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་རྣམ་པ་ཚོ་ལ། ཡ་ཡིན་དེ་ཡིན། གོ་གོ་ང་ཚོ་ཕར་ཐུགས་རྗེ་ལ་དང་ནས་ཁོ་རང་གི་ད་དེ་མོ་ཊ་དང་ཚང་མ་གྲ་སྒྲིག་བྱས་ནས་འདི་བར་དུ་དངོས་གནས་གོམ་པ་རྒྱབ་མི་དགོས་དེ་ཨོ་སི་འགྲོ་ཡ་འདུག་ར། རེད། སྤྱིར་བཏང་ང་ཚོ་ཀེམ་ནས་སྦེལ་ཀོབ་ནས་ཕལ་ཆེར་ཀི་ལོ་མི་ཊར་25ཙམ་འགྲོ་གི་འདུག་བསམ་སོང་། དེ་འདྲའི་འགྲོ་རེད། ར་ད་ནང་མི་ཚང་མ་མཉམ་དུ་འདི་ལ་སྙིང་རྗེ་དེ་གྲ་སྒྲིག་བྱེད་ཡ་ད་ཚང་མ་ཁོ་རང་གི་བྱེད་ད་ག་ལ་བ་ད་རི་ཀོ་མེན་བྱེད་རོ་ཡ། ཨ་ནི་འདི་བོ་ད་མོ་ཊ་ཡི་སྐད་ཚང་མ་བྱེད་ནོ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་འདི་འགྲོ་ཡིན་ན་ད་ར་ང་གཉིས་འགྲོ་ཡིན་ན་ད་ང་རང་གཉིས་ད་ཆུང་ཆུང་ནས་དེ་མཐོང་གོ་རོ་ཡ། བོད་པ་ག་ཅིག་ཡིན་ན་ད་སྤུ་གུ་འགྲོ་ཡིན་ན་ཐེངས་མ་དང་པོ་ར། ད་ང་གཉིས་འོན་ཏེ་བསམ་ས་གཙོ་བོ་དངོས་གནས་བྱས་ན་ཨ་འདྲ་སྐྱོ་པོ་འགྲོ་ད་ཅིག་ཡིན། སྤུ་གུ་དེ་ཚོ་ད་ལྟ་ཞུ་མ་ཉན་ནས་ཏིས་ད་ཀླད་པ་ལ་འཛུལ་ར། ངས་མ་ཨ་འདྲ་ཞིག་འདུག་བསམ་མེད་འགྲོ་བྱུང་། ཁྱེད་རང་གཉིས་སྤུ་གུ་གཉིས་ཆ་ད་ལོ་8དང་10ཡིན་དུས་ཙམ་པ་ད་དེ་ལ་ཁ་ལག་བཏང་ས་དེ་ཡ་དེ་ཚོའི་གི་ལོ་ཚད་འདྲ་བོ་ཡིན་དུས་ཙམ་པ་མ་འོངས་པ་ལ་སྤུ་གུ་དེ་ཚོ་ལ་མིག་ལྟོས་རུ་ཡག་པོ་འགྲོ་ཅིག་ང་རང་བྱུང་སོང་བསམ་བསམ་སེམས་པའི་ནང་ལ་འོན་ཏེ་འདྲ་འགྲོ་དྲན་སོང་། འོན་ཏེ་ཡག་པོ་འགྲོ་བྱུང་སོང་། ད་ཉི་མ་ལ་ཡིན་དེ་འདྲའི་སྤྱིར་བཏང་གི་སྐྱོ་པོ་མི་བྱ་རྒན་གོག་སྐྱོ་པོ་ཡོད་རེད། ད་འདྲ་མི་འདྲ་ཡོད་ར། ཡིན་ནའི་སྤུ་གུ་ཡང་ང་རང་གཉིས་སྤུ་གུ་ལ་སྟོན་ཡ་ལ་འདི་ཡག་པོ་འདུག་བསམ་སོང་ཡ། ཁོ་རང་ཚོ་ཇོ་མ་ཐུགས་རྗེ་ལ་བཀའ་དྲིན་ཆེ། འོ་ན་འོ་ན་འདི་བོ་དོ་འགྲོ་ཡ་ད་ ཚང་མ་ལོ་ག་ཅིང་འགྲོ་ཡ་འདུག་ད་རོ། ཐུགས་རྗེ་གནང་འོ་ནས། སྙིང་ཐག་པ་ནས་ཡིན་ད་དངོས་གནས་ལ་ཡིན་ད་འདི་གཅིག་པུ། ད་ཁོང་ཚོའི་སློབ་གྲྭ་དེ་འདྲ་རེད་ཤག་ད། སློབ་གྲྭ་བྷ་སི། Because during holiday, then the office, they will come for lunch. Yeah. But then they'll explain them. Okay, they can understand English. We choose today, Sunday, because they don't have the time. Time, that's why, yeah. Sir, please come. Actually, this is this institution is coming under a trust, so that you can understand. Yeah, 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 yeah. So trust called the Coorg Foundation. That's actually formed by Tata Coffee, Tata Concern. Okay. So now we have two units, one in This men's purse is, there's one couple from Switzerland, yeah, one of my relative. They come to, yeah, for come here in a camp for their holiday, short holiday. Host today's lunch. Yeah. So you can talk to the, yeah. Okay, ma'am, sure, take care. Okay. അവിടെ അവിടെ അവിടെ. नमस्ते། དེ་ལྟ་དེ་ཡིན་ཅེས་ཁོང་ཚོ། ད་དེ་དངོས་གནས་བྱས་ན་དེ་རིང་ང་ཚོ་ཁ་ལག་སི་པོན་སར་བྱས་ལ་ཁ་ལག་ཡག་ཤོས་རེད་ད་ཡིན་ཅེས་ཁོང་ཚོ་ལ། དེ་རིང་ཁོང་ཚོ་ནམ་རྒྱུན་འདྲ་ཟས་རང་དབང་མ་ལྟ་ཁོང་ཚོ་ཡིན་ཅེས། མཐོང་དང་མ། ཡ་ཁྱོད་རང་གཉིས་སྟོན་ཡས་ཆེད་དུ་འདི་ལྟ་ག་ལས་དང་ང་ཚོ། ཡ། ད་ཁོང་ཚོ་ནམ་རྒྱུན་འདྲ་ཡོད་མ་རེད་ད། དེ་རིང་ད་བྱ་ཤ་དང་དེ་འདྲ་བཏང་དང་། ཨེ་རེད་ཡིན་ཅེས། ད་ཕར་འགྲོ། འགྲོ། ཡ་ཡིན་ཅེས་ནམ་རྒྱུན་ཁོང་ཚོ་ལ་འདྲ་ཡོད་མ་རེད་ད། འགྲོ། ཁོང་ཚོ་ཁ་ལག་ཡག་ཤོས་འདི་རེད་ད་ཁོང་དང་། ཡ་ཡིན་ཅེས་ད་ཚང་མ་ནད་པ་དང་འདྲ་རྐྱང་ཨང་ཅེས། ད་པད་མ་ལགས་ད་དེ་ཆུང་ཆུང་ཞིག་ཡིན་ཅེས། ཁོ་པར་རྒྱག་ལ་ཡོད་ཟེར་ར། ཉི་མ་ལ་པར་རྒྱག་དུས་ཐེངས་ཀྱི་སྙིང་རྗེ་བི་ཌིའོ་ལྟ་ཡ་དེ་ལ་ཞུ་ལྟ། ཤོས། ཡ་ཡ། ཨ་ལ་ཁོ་ར་ལྟ་གི་ཡོད་ལ་ཡོད་ཟེར་རེད། He will keep on asking, he will touch and he will sometimes spoil also. It's little, better we keep little away. Because they know what they are doing. ཁོང་དང་འདི་འདི་འདི་བྱས། ད་ཨོ་དུག་ལོག་དེ་ཚོ་སྙིང་རྗེ་པོ་ཡོད་ཤིང་བྱས་གཙང་མ་གཙང་མ་བྱས། ད་ཉི་མ་ལ་ཡི་དེ་རིང་འདི་ཡག་པོ་ཞེ་ཅིག་ཁྲིད་ད། དེ་ཡག་པོ་ཞེ་ཁྲིད་ད། ཕྲུ་གུ་དེ་ཚོ་ཁོ་རང་ཚོའི་མཐོང་སྟངས་རོ་ཡ། ཡ། ཁྱེད་རང་གཉིས་ཀྱི་ཕྲུ་གུ་གི། འོ་འདི་མཇུག་ཅིག་མཐོང་གི་རོ་ཨ་འདི་ག་འདྲ་ཡོད། དེ་རིང་ཁོང་ཚོ་ནམ་རྒྱུན་འདྲ་ཟས་རང་དབང་མ་ལྟ་ཁོང་ཚོ་ཡིན་ཅེས། མཐོང་དང་མ། ཡ་ཁྱེད་རང་གཉིས་སྟོན་ཡས་ཆེད་དུ་འདི་ལྟ་ག་ལས་དང་ང་ཚོ། ང་ཚོའི་སློབ་གྲྭ་ལ་འདྲ་ག་ཚོད་བསྡད་ཚར་གོང་ཨ་མ་རོ་ཡ་གནས་ངན་མེད་པ་བྱས་བྱས་ག་ཚོད་ཁོང་ཚོ་བསྡད་ལ་ཕྲུ་གུ་ཚང་མ་འགྲོ་རོ་སོ་སོ་གཅིག་པོ་ལྷག་བྱས་ག་ཚོད་དེ་བྱེད་ངན་འགྲོ་རོ། ཁོང་ཚོས་ད་ལྟ་ནང་འགྲོ་ས་མེད་ཡོད་བསྡད་ཡོད་ཚོ་རེད་ད་ཡིན་ཚེ་ང་ཚོའི་སློབ་གྲྭ་ལ་ག་ཚོད་བསྡད་དགོས་ཨ་མ་སྔོན་མ་འདྲ་བསྡད་དགོས་རེད་ད། ད་སྒོ་ནང་འགྲོ་མཁན་ཚོ་འགྲོ་ཚར་ཡིན་ཚེ་སོ་སོ་ཕ་མ་དང་། Competition we are going to put together. अच्छा भैया, So what is in their mind, they are just drawing and doing. So དཔེ་སྙིང་རྗེ་ཟེར་གི་ད་ད་ལན་འདྲ་ཅིག་ཞུ། This is all as a trained tailoring section. Okay. Staff. So, yeah, This all some of they are all differently abled. Many cannot speak, have, okay. Some, one or other way, they are all have their own problems. Okay. Okay. So these are all we are making against orders. So many products, it's then and there we are. Yeah. So you are making with the environmental friendly here? Pardon? Environmental friendly product. Yeah, yeah, yeah. These are all cotton only. Yeah. Not plastic. Dry the clothes, there is no option than to keep outside. ཨ་ལ། མང་པོ་འདུག་ཨ་ནི། འདི་བུ་ཧོས་ཊེལ། Yeah, this is girls hostel, boys hostel, that's girls hostel. Here, 36. 36 students. There, 54. 54. 36 strength. མང་པོ་འདུག་ད་ཁོར་ཡུག་དེ་ད་སྙིང་རྗེ་པོ་འདུག་ད་ཡིན་ཟེར། དེ་རྩེད་མོ་རྩེ་ས་འགྲོ་བྱེད་འདུག་རྒྱབ་ལོགས། པའི་ཆི་གཅིག་ཐམ་སྙིང་རྗེ་དགའ་འགྲོ་གི་ར་མ་ཨོ་མ་མ་རེད། སྙིང་རྗེ་དེ། Thank you. ད་སི་པད་མ་མཐོང་ས་དེ། མེ་ཏོག་སུ་སུ་ལག་པ་ཡིས་བཟོས་རྒྱུ་བ་ད་དེ་རྒྱབ་ལོགས་ལྟ་ད་རི་མོ་ག་འདྲ་ཡིན་འཇུག་བྲིས། Kind support, ལྟ་ད་མེ་ཏོག་ལྟ་ད་རྒྱབ་ལོགས་སྙིང་རྗེ། ད། Handmade. Okay. Good to see you. Thank you. Good talk. དེ་དེ་ལོ་ཏི། Okay. Yeah. Yeah. Okay. ཁོ་པར་རྒྱབ་ཅིག་ངས་དེ་རྒྱབ་ཤག་ག་མི་འདུག་ང་ཀེམ་ར་མ་སླེབས་ནས་ག་མི་འདུག་ཨ་ལེ་ལེ། Thank you. Bye bye. ཆི་པེ་མ། Hi, nice to meet you. Yeah. ཁོ་ཡི་ཐང་ས་དེ་ཟ་ཟེར་ནས་འདུག་གོ། དེ་སུ་ཀ་བ། ཚུར་ཤོག་པད་མ། ང་ཚོ་དེ་བའུ་ཙེར་ད། ཡ་འདི་བིའུ་སྙིང་རྗེ་འདུག་ད་ར། སྙིང་རྗེ་འདུག་ཡ། སི་སང་ངའི་ཟམ་པ་ཅིག་གང་ནས་མིན། ཡག་པོ་དེ། ཕ་ཆུང་ངོ་ལས་དེ། ཨ་མ་ད་ག་རེ་ཁྱེད། ཤ་རུ་ཁཱན་ཡིན་བསམ་གི་འདུག་ཨ། ཨན་ཇི་ལི་ལ། ཨན་ཇི་ལི་ལ་ན། ཉི་མ་ལ་མོ་ཊ་དེ་ལ་ཀིའུ་བཏང་གི་འདུག་ད་མི་ཁ་ཤས་ཀྱིས། སུད་སི་ལ་ཀིའུ་བཏང་ཡ་ར་མ་ད་དེ་བཏང་ཡ་རེད། ཨོ་འདི་ད། ཞེ་འགྲོ་བཏང་ཡ་ཡོད་ད། ཨོ་འདི་ད་ཡང་ཡིན་ས་རེད་ད། ཨོ། ད་དེ་ལ་ད་ཆུབ་ཀྱི་ཡིན་གྱི་མ་ད་ཁོ་སེམས་པ་སྐྱིད་པོ་ཡོད་ཀྱི་རེད་ད་བས། ཁ་ཕ་སིན་འདི་གཅིག་ལྟ་ན་སྐྱིད་པོ་ཡོད་ས་རེད་ད། ད། ད་དེ་ཆར་པ་རྒྱག་ས། ཡ་ཨ་ཚེ་གྲོང་ང་། ང་ལས་སྐོར་ད། ད་དེ་བྷི་རེག་ཊའིམ་རེད། འོ་འདི་ཁུ་ད་བུ་མོ་ཚང་མ། ད་ད་རེས་སྒང་ལ་སིན་ལྟ་ག་འགྲོ་ཞིག་ནས་ད་འོ་འདི་བྷི་རེག་བྱས་ཆར་པ་རྒྱག་དེ་དོ། རྗེས་ལ་འོ་འདི་ཨ་མ་ག་ལེ་ཞིག་གི་འགྲོ་ཡ་ད། དེ་ལ་འདི་ཡག་པོ་བྱེད་ཆེད་ཁོ་ཚོ་གི་འདི་བྱེད་དེ་བོན་ཕ་ཡར་འགྲོ་བྱེད་སྟངས་ཀྱི་ད་དེ། གནམ་གཤིས་ཚ་བོ་ཚ་བོ། དེ་འདི་ཤ་རུག་ཁཱན་དང་དེ་མང་པོ་འདུག་ར་ཇི་ནི་ཁཱན་ཨ་ལེ་ཨི་ལེ་དེ། ཨོ་ཤ་རུག་ཁཱན། ཞིམ་པོ་དང་ར་ས་ཆ། ཨ་ཅོ་ཅིག་ས་ཆ། འདི་འདིར་མ་གོས་ཏེ་ས་འདུག་ཅིག་ཞིམ་པོ།